ང་ཚོ་དགེ་སློང་གི་སྡོམ་རྒྱུན་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། ད་ང་ཚོའི་ཨ་ད་སྡོམ་རྒྱུན་འདི་མཁན་ཆེན་ཞི་བ་འཚོ་ནས་བརྒྱུད་པ་རེད། མཁན་ཆེན་ཞི་བ་འཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་སྡེ་པ་18་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡང་དེ་འདྲའི་ཕྲན་བུ་ཕྲན་བུ་ཅིག་ཕྱག་ལེན་མི་འདྲ་མི་འདྲ་རུ་ཆགས་བྱས་སྡེ་པ་18་ཚོ་རྩ་བའི་ནི་སྡེ་པ་བཞི་བྱས། ད་འདིའི་ནང་གི་བོད་ཀྱི་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། གང་ལྟར་ཡང་ནི་སྟོན་པ་བཅོམ་ལྡན་འདས་ཁོ་རང་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། ཨེ་ནི་འཁོར་ལྔ་སྡེ་དེ་ཚོའི་གྲས་ལ་ཡ་ཤམ་ཐབས་ཟླུམ་པོར་བགོ་བར་བྱའོ་བྱས་ནས་ད་གསུངས་པ་རེད། གང་ལྟར་ཅིག་རབ་བྱུང་གི་ད་དུག་ལོག་གོན་ཡ་དེ་གསུངས་འདུག་ག། འདུལ་བའི་འགྲོ་སྟངས་དང་པོ་དེ་འདི་གསུངས་འདུག་ག། ཨེ་ནི་བཅོམ་ལྡན་འདས་མྱ་ངན་ལས་འདའ་ཁ་ལྷ་མོ་ལས། ང་ནི་མྱ་ངན་འདས་གྱུར་ན། འདི་ནི་ཁྱོད་ཀྱི་སྟོན་པ་འོ་ཞེས། རང་བྱུང་ཉིད་ཀྱིས་གུས་བྱས་པ། ནན་ཏན་དགེ་སློང་ཚོགས་འདི་ལྟོས་གསུངས་པ་ནང་བཞིན་བཅོམ་ལྡན་འདས་མྱ་ངན་ལས་འདའ་ཁ་ལྷ་མོ་ལ་ཡ། ད་མ་འོངས་པ་ལ་ཡ་ངའི་ཚབ་འདི་ཨེ་ནི་སོ་སོ་ཐར་པ། ད་སོ་སོ་ཐར་པའི་མདོ་དུ་གསུང་གི་རེད། སོ་སོ་ཐར་པ་དེ་ད་ངའི་ཚབ་ཡིན་གསུངས་འདུག་ག། བྱས་ཙང་སངས་རྒྱས་ཀྱི་བསྟན་པ་གཙོ་བོ་རུ་དེ་འདུལ་བ་འཛིན་པའི་ཞབས་ཟེར་ཡ་དེ་ད་གསུངས་བསྡད་ཡོད་རེད། ད་དེ་གསལ་པོ་ཞེ་དྲག་རེད། གང་ལྟར་ཡིན་ན་བཅོམ་ལྡན་འདས་ཀྱི་ཆོས་འདི་ཐར་པ་སྒྲུབ་ཡག་གི་དོན་དག་ལ་དམིགས་བཞག་པ་ཞིག་རེད། ད་ཐར་པ་ཐོབ་པ་ལ་ཡ་ཉོན་མོངས་སྤོང་དགོས་ཀྱི་ཡོད་རེད། ཉོན་མོངས་སྤོང་ཡག་དེ་ཤེས་རབ་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པས་སྤོང་ཡག་རེད་མ་གཏོགས་ཏིང་ངེ་འཛིན་གྱི་བསླབ་པས་སྤང་ཐུབ་ཀྱི་མ་རེད། བྱས་ཙང་གཙོ་བོ་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ་དེ་གཙོ་བོ་རེད་ཤག། ད་ཤེས་རབ་ཀྱི་བསླབ་པ་དེ་ད་ལྟའི་ང་རང་ཚོ་བློ་རྣམ་རྟོག་གི་གཞན་དབང་ལ་བཏང་བྱས་འདུག་སེ་བློ་རྒྱ་ཡན་ལ་འགྲོ་བསྡད་མཁན་དེ་དེས་སྟོང་ཉིད་ལ་ཡ་བསམ་བློ་བཏང་པ་ཡིན་ནའི་ཁོ་ཡུག་སུ་ཡུག་སུ་པའི་སྟོང་ཉིད་སྒང་ལ་ཡ་བློ་བསྡད་ཐུབ་ན་ཡང་ཁོ་གཅིག་པའི་རྩེ་གཅིག་ཏུ་འདི་སྒང་ལ་གནས་ནས། དེ་ནས་རིམ་པས་རིམ་པས་ཀྱིས་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡག་དང་། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཡག་དེ་ཚོའི་གྲས་དེ་ཁོ་ཏིང་ངེ་འཛིན་གྱི་གྲོགས་མ་བྱས་ན་ཡོང་ཡ་མི་འདུག་བ། ད་ཏིང་ངེ་འཛིན་གྱི་གྲོགས་ཡོང་ཡག་ཟེར་མཁན་དེ་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པའི་དྲན་ཤེས་བག་ཡོད་དེ་ཡག་པོ་ཞིག་བསྟེན་ནས། ཁོ་དྲན་ཤེས་ཀྱི་ནུས་པ་དེ་ཡར་ཤུགས་ཆེ་རུ་ཆེ་རུ་ཡར་བཏང་ནས། དེས་ཨེ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་དྲན་པའི་སྟོབས་ཀྱིས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་སྒྲུབ་ཀྱི་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འགྲོ་སྟངས་དེ་ཨེ་ནི་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་གསུངས་འདུག་ག། ཞེ་ས་མ་ཞུ་དུས་བཅོམ་ལྡན་འདས་ད་ང་ཚོ་ད་ལྟ་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ཞེ་པོ་ཞིག་འདུག་ག། བཀྲ་མི་ཤིས་པ་ཞེ་པོ་ཞིག་འདུག་ག། ད་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་གི་ངོས་ནས་བཤད་དགོས་བྱུང་ན་ད་དེ་འཇིག་རྟེན་བཀོད་པ་པོས་ད་དེའི་དེ་དགོངས་པ་མ་དགོངས་པ་བཟོ་འདྲ་བྱེད་དུས་ཏོག་ཙམ་དེ་འདུག་ག། བཅོམ་ལྡན་འདས་ཀྱིས་ལོ་2600་གོང་ནས་འགན་དེ་ང་ཚོར་གནང་ཤོག་མ་གཏོགས་བཅོམ་ལྡན་འདས་ཁོ་རང་གི་འགན་མི་འདུག་ག། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། འོ་ན་སངས་རྒྱས་བཅོམ་ལྡན་འདས་པའི་གྲངས་མེད་གསུམ་གྱི་ཚོགས་བསགས་ནས་སེམས་ཅན་གྱི་དོན་འབའ་ཞིག་དགོངས་ཡག་ཅིག་རེད། ཨེ་ནི་སེམས་ཅན་གྱི་དོན་དག་ལ་མངོན་པར་རྫོགས་པར་སངས་རྒྱས་པ་རེད། ཨེ་ནི་སེམས་ཅན་གྱི་དོན་ག་འདྲ་མཛད་དགོས་རེད། སྡིག་པ་ཆུ་ཡིས་འཁྲུ་ཡག་ནི་མེད་པ་རེད། སྡུག་བསྔལ་ཕྱག་གིས་སེལ་ཡག་ནི་མེད་པ་རེད། ཁོ་རང་གི་ཐུགས་རྒྱུད་ཀྱི་རྟོགས་པའི་ཡོན་ཏན་དེ་མི་ལ་ཡར་གནང་ཡག་ནི་ཡོད་མ་རེད། ཨེ་ནི་ག་འདྲ་བྱས་འདུག་གནང་དགོས་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། བཅོམ་ལྡན་འདས་ཁོ་རང་གིས་སྔོན་སློབ་པ་ལམ་གྱི་གནས་སྐབས་ནས་རིམ་པས་རིམ་པས་ཀྱིས་ས་ལམ་གྱི་རྟོགས་པ་བགྲོད་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཡིན་པ་རེད། འདི་ཐབས་དང་ཤེས་རབ་ཀྱི་ཉམས་ལེན་ག་འདྲ་ཅིག་གི་ཐོག་ནས་མངོན་པར་རྫོགས་པར་སངས་རྒྱས་པ་དེ་ཁོ་རང་གི་ཉམས་མྱོང་གི་ཐོག་ནས་ཨེ་ནི་རྗེས་འཇུག་གི་གདུལ་བྱ་ལ་ཡ་མར་གསུངས་བཞག་པ་ཅིག། འོ་དེ་འདྲ་ཡིན་པ་རེད། བྱས་ཙང་ད་ག་ད་ད་གིན་ཞུ་ཡ་རེད། སྙིང་པོ་འདི་སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ད་གཙོ་བོ་རེད། ད་གཙོ་བོ་སངས་རྒྱས་ཀྱི་བསྟན་པ་ཅི་གནས་དང་མ་གནས་ཀྱི་རྐྱེན་ནི་གཞི་རྩ་གཙོ་བོ་དེ་གང་དུ་གཞི་གསུམ་གྱི་ཆོ་ག་ཡོད་པ་དེ་ལ་བཅོམ་ལྡན་འདས་ཐུགས་ལས་ཆུང་ངུར་བཞུགས་ཡོད། ས་ད་དེ་གི་གཞི་གསུམ་གྱི་ད་ཆོ་ག་དེ་འདུལ་བ་འཛིན་པའི་ད་གནང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་གང་ལྟར་འདུལ་བ་འཛིན་པ་དེ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་རྨང་གཞི་ཆགས་བསྡད་ཀྱི་ཡོད་རེད། འདུལ་བ་འཛིན་པའི་ རྨང་གཞི་དེ་ཡག་པོ་ཞིག་མེད་ན་པའི་གནམ་ལ་འཕུར་པའི་ས་ལ་འཛུལ་ཅིག་ཞེ་པོ་ཅིག་ཡོད་པ་ཡིན་ནའི་ཨ་ནི་བསྟན་པ་སྤྱིའི་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན་དེ་འདང་གི་ཡོད་མ་རེད། བྱས་ཙང་ངས་ནམ་རྒྱུན་ཡོངས་གྲགས་ཅིག་བཤད་བསྡད་ཡ་དེ། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན། གསང་སྔགས་ཀྱི་ཆོས་དེ་གང་ཟག་སྒོས་བཙན་རེད་ཤག་གང་ཟག་བྱེ་བྲག་པ་སོ་སོ་སོ་ལ་ཡ་བཅོམ་ལྡན་འདས་ཨ་ནི་མཆོག་གི་སྤྲུལ་སྐུའི་རྣམ་པ་དེ་བསྒྱུར་ནས་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་ཤར་ནས་ཨ་ནི་གདུལ་བྱ་ཁམས་དང་མི་འདྲ་བ་བག་ལ་ཉལ་མི་འདྲ་བ་སོ་སོ་སོ་ལ་ཡ་ཨ་ནི་ཁོ་ཁམས་དང་མཐུན་པ་ཅིག་གི་རྒྱུད་སྡེ་སྐོར་གསུངས་བྱས་འདུག་ག་འདི་གང་ཟག་སྒོས་བཙན་རེད་འདུག་ག་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་ནས་གསུངས་པ་ཅིག་གི་ཆོས་འཁོར་དེ་ནི་ཡོངས་གྲགས་བྱས་གསུངས་བཞག་པ་ཅིག་རེད་མ་གཏོགས་གང་ཟག་སྒོས་ཀྱི་དབང་དུ་བྱས་ནས་གསུངས་མི་འདུག་གསང་སྔགས་གང་ཟག་སྒོས་བཙན་ཡིན་པའི་རྒྱུ་མཚན་གསལ་པོ་ཅིག་རྒྱུད་སྡེ་སོ་སོའི་ནང་ལོགས་ལ་ཡ་ཨ་ནི་ལྷ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་བྱས་ཙང་འོ་ད་དེ་ཚོའི་གྲས་དེ་ད་ཞི་ཁྲོའི་རྣམ་པ་འདྲ་མི་འདྲ་མང་པོ་ཞིག་ཡོད་བསྡད་པ་དེ་གང་ཟག་སྒོས་བཙན་བྱས་ནས་གང་ཟག་རིགས་འགའ་ཤས་ཨེ་ནི་ལྷའི་ཡང་ཡི་དམ་གྱི་རྣམ་འགྱུར་ཡང་ཅིག་མི་འདྲ་བ་ཅིག་ཡོད་ན་རན་པ་དང་ཕན་པ། ད་གལ་ཆེ་ཤོས་ཨེ་ནི་སྔགས་བླ་མེད་ཀྱི་སྐོར་རེད། སྔགས་བླ་མེད་སྐོར་ལ་ཨེ་ནི་རྩ་རླུང་གི་ཉམས་ལེན་བྱས་ཡོང་དུས་ཙང་ནས་ཨེ་ནི་རྩ་ཡི་གནས་སྟངས་མི་འདྲ་བ། ཨེ་ནི་རླུང་གི་གནས་སྟངས་མི་འདྲ་བ་དེ་འདྲའི་དང་བསྟུན་ནས་རྒྱུད་སྡེ་སོ་སོ་སོས། དཔེར་ན་རྡོར་བཟླས་གསུངས་ན་རྡོར་བཟླས་ལ་ཆ་བཞག་ན། ད་ཨེ་ནི་འབྲུ་གཉིས་ཀྱི་རྡོར་བཟླས་བྱེད་ཡག་བཟོ་འདྲ་བོ། ཡང་འབྲུ་གསུམ་གྱི་རྡོར་བཟླས་བྱེད་ཡག་བཟོ་འདྲ་བོ། ཨེ་ནི་དམིགས་པ་ལ་གནད་དུ་བསྣུན་པའི་ཁ་ཐུག་ལ་སྙིང་ག་ལ་གནད་དུ་བསྣུན་ཡག་ལྟེ་བ་ལ་གནད་དུ་བསྣུན་ཡག་དབུ་མའི་ཡར་སྣེ་ལ་གནད་དུ་བསྣུན་ཡག་ཐོན་ཡོང་གི་འདུག་ག་ད་འདི་གང་ཟག་སྒོས་བཙན་ཡིན་པ་འདི་གསལ་པོ་ཞིག་རེད། ད་འཁོར་ལོ་དང་པོ་དང་གཉིས་པ་དེ་ཚོ་གྲས་དེ་བསྟན་པ་སྤྱི་བཙན་བྱས་ནས་བསྟན་པ་སྤྱིའི་དབང་དུ་བྱས་ནས་གསུངས་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་གང་ཟག་སྒོས་བཙན་གྱི་དབང་དུ་བྱས་ནས་གསུངས་བཞག་པ་དེ་དེ་ཟབ་པོ་ཞིག་ཡོད་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་གསུངས་བཞག་པ་དེ་རྨང་གཞི་ལ་ཡོད་པའི་ཐོག་ནས་ཨེ་ནི་གང་ཟག་སྒོས་བཙན་གྱི་གསང་སྔགས་ཀྱི་ཉམས་ལེན་ཡོད་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཡང་མིན་པའི་ཁྱད་ཆོས་ཡོད་རེད། ད་བསྟན་པ་སྤྱི་བཙན་བྱས་ནས་གསུངས་བཞག་པ་འདི་གིས་གང་ལྟར་སྡེ་སྣོད་གསུམ་གྱི་མར་གསུངས་བཞག་པ་འདི་གིས་འདི་ད་ང་ཚོ་སངས་རྒྱས་པའི་ཆོས་འཛིན་མཁན་ཚང་མ་ལོག་གི་ད་དངོས་གནས་དྲང་གནས་ཀྱི་ཕ་གིའི་རྩ་བ་ཟིན་ས་དེ་སྡེ་སྣོད་གསུམ་བྱས་ནས་ད་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པའི་ནང་ནས་ད་ཡོངས་སུ་རྫོགས་པའི་ཚུལ་ཁྲིམས་ཨ་ནི་དགེ་སློང་གི་ད་བསླབ་ཁྲིམས་ད་འདི་ད་གཙོ་བོ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་བཅོམ་ལྡན་འདས་ད་གིན་ངས་ཞུས་ཟིན་པ་དེ་རེད། འོ་དེ་འདྲ་ཡིན་དུས་ད་ཨ་ནི་འབར་མ་དང་ཐའི་ལེན་དང་ཀམ་བོ་ཌི་ཡ་དང་ལའོ་སི་དང་ཤྲི་ལང་ཀ་དང་དེ་ཡི་དེ་འདུལ་བའི་ཉམས་བཞེས་ཞེ་དྲག་ཡག་པོ་ཡོད་རེད། བྱས་ཙང་གི་ད་འདི་ཡི་དེ་ང་ཚོ་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་སྡེ་པ་མི་འདྲ་རེད། ང་ཚོས་ད་སོ་སོ་ཐར་པའི་མདོ་དེ་ཨ་ནི་ལེགས་སྦྱར་སྐད་ནང་ལ་ཡོད་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པས་ལེགས་སྦྱར་སྐད་ནང་ལ་བྱས། དེའི་དགོངས་འགྲེལ་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་དེ་ཚོའི་གྲས་ཀྱིས་ལེགས་སྦྱར་གྱི་ནང་ལོགས་ལ་ཡ་ཨ་ནི་འདུལ་བའི་གཞུང་དེ་འདྲ་མཛད་ནས་ཡོད་པ་རེད། ང་ཚོ་གཙོ་བོ་དེ་ལྟ་གི་ཡོད་རེད། བྱས་ནས་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ད་གང་ལྟར་སོ་སོ་ཐར་པའི་མདོ་དེ་ལེགས་སྦྱར་ནང་ལ་ཡོད་པ་བྱས། ད་འདིའི་ཐོག་ནས་ཕམ་པ་4། ལྷག་མ་13། སྤང་ལྟུང་30། འབའ་ཞིག་པ་90། ཉེས་བྱས་112་ཟེར་བྱས་ནས་སོར་བཤགས་4། བྱས་ནས་ཁྲིམས་253་དེ་དེ་ཡོད་རེད། ད་པཱ་ལིའི་གཞུང་ནང་ལོགས་ལ། ཨ་ནི་འཕགས་པ་གནས་བརྟན་པའི་སྡེ་པའི་པཱ་ལིའི་གཞུང་ནང་ལོགས་ལ་ཡ་ཨ་ནི་ཕམ་པ་4། ལྷག་མ་13་ག་ཅི་རེད། ཕམ་པ་4། ལྷག་མ་13། སྤང་ལྟུང་30། འབའ་ཞིག་པ་པཱ་ལིའི་ནང་ལ་92། ཨ་ནི་ད་ཉེས་བྱས་གྲངས་ཀ་དེ་ཁྱད་པར་ཏོག་ཙམ་ཡོད་རེད། དེ་ངས་འདི་ཞིབ་འཇུག་བྱས་པ་ཡིན། དེ་གནད་འགག་ག་གེ་མི་འདུག་ཨ་ནི་དེ་པཱ་ལིའི་ནང་ལོགས་ལ་ཆོས་གོས་ཟླུམ་པོར་བགོ་བར་བྱའོ་ཟེར་མཁན་འདི་རྐྱང་རྐྱང་བྱས། ཆོས་གོས་ལ་ནི་རྣམ་བདུན་ཟེར་རྣམ་པ་བདུན་མེད་པ་བྱས། ཆོས་གོས་ལ་རྣམ་པ་གཅིག་ལེགས་སྦྱར་ད་ང་ཚོས་ནམ་རྒྱུན་ཟིན་བསྡད་པའི་ད་སོ་སོ་ཐར་པའི་མདོའི་ནང་ལ་ཤམ་ཐབས་ལ་ནི་རྣམ་བདུན་དང་། སྟོད་གཡོགས་ལ་ཡང་རྣམ་གསུམ་དང་། ཤིན་ཏུ་བསྡམས་ལ་སོགས་པ་ལྔ། མགོ་གཡོགས་ལ་སོགས་རྣམ་པ་ལྔ་ཟེར་བྱས་ནས་ཉེས་བྱས་ཀྱི་སྡེ་ཚན་ནང་འདི་ཐོན་ཡོང་གི་འདུག་ག་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་མ་རེད། ཉེས་བྱས་མ་རེད། ད་འདི་ག་རེ་འོ་བྱས་ནས་འོ་ད་གང་ལྟར་རེད། ཉེས་བྱས་ཀྱི་སྡེ་ཚན་ནང་ལོགས་ལ་ས་འདི་འདྲ་ཡིན་དུས་ཙང་ནས་ཁོ་ ཅིག་ཆུང་ཙག་ཅིག་ད་ལེགས་སྦྱར་དེ་ནང་ལོགས་ལ་ཤམ་ཐབས་ལ་ཤམ་ཐབས་ཧ་ཅང་བཙེམས་པ་མ་ཡིན་པ་དང་ཧ་ཅང་འཇོང་བ་མ་ཡིན་པ་དང་ཏཱ་ལའི་ལོ་མ་དང་མ་ཡིན་པ་སྦྲུལ་ཕུབ་མ་དང་མ་ཡིན་པ་དང་སྦྲུལ་མགོའི་གདེངས་ཀ་དང་མ་ཡིན་པ་གོ་བ་བསླབ་པར་བྱའོ། ཤམ་ཐབས་ལ་རྣམ་པ་བདུན་བྱས། པཱ་ལིའི་ནང་ལོགས་ལ་ཤམ་ཐབས་ཨེ་ནི་ཚུལ་བཞིན་དུ་ད་བགོ་བར་བྱའོ་ཟེར་གཅིག་བྱས། དེ་ལ་གནད་འགག་གང་མི་འདུག་ག་ཆུང་ཙག་རེད་བ། དེ་འདྲ་ཡིན་དུས་ཙང་ནས་གང་ལྟར་པཱ་ལི་གི་གཞུང་ནང་ལ་ཡོད་བསྡད་པའི་ཨེ་ནི་སོ་ཐར་གྱི་མདོ་གཞི་བཞག་གི་ཐོག་ནས་བོད་སྐད་ཅིག་གི་འདུལ་བའི་ཉམས་བཞེས་གནང་ཡག་ད་ཨེ་ནི། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ལེགས་སྦྱར་གྱི་ཨེ་ནི་པྲ་ཏི་མོཀྵའི་ནང་ལ་ཡ་ད་ཡོད་བཞིན་པ་འདི་ཡིད་དེ་ད་ང་ཚོ་ལག་ལེན་བཀལ་ཡ་ཟེར་མཁན་འདི་དེ་ཕྲན་བུ་ད་ཅིག་ཞིབ་ཚགས་ལོས་མ་གཏོགས་གལ་ཆེ་ཤོས་ཕམ་པ་ལྷག་མ་སྤང་ལྟུང་དེ་ཚོའི་གྲས་དེ་གཅིག་པ་རེད་འདུག་བ། དེ་འདྲ་རེད། ས་འདི་འདྲ་ཡིན་དུས་ད་དེ་རིང་དེ་ང་རང་ཚོ་ད་ཅིག་འདུལ་བའི་སྐོར་ལ་ཡ་ཨེ་ནི་ང་ཚོ་ཐུན་མོང་བ་ཡིན་བསྡད་པ་དེ་དེའི་ཐོག་ལ་ཡ་ཨེ་ནི་བགྲོ་གླེང་གནང་ཡག་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨེ་ནི་དེ་རིང་དེ་འདྲ་གི་ད་ཁྱེད་རང་ཚོ་དེ་མི་ཐའི་ལེན་གྱི་ད་འདི་གཙུག་ལག་ཁང་འདིའི་ནང་ལ་ཡ་ཨེ་ནི་དེ་རིང་ཐའི་ལེན་གྱི་འཕགས་པ་གནས་བརྟན་པའི་སྡེ་པའི་ཅིག་འདུལ་བ་འཛིན་པ་རྣམ་པ་ཚོ་དང་ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ཨེ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ཅིག་འདུལ་བ་འཛིན་པ་ཚོ་བྱས་ཨེ་ད་ཨེ་ནི་མཁས་དབང་མང་པོ་གཞན་དག་ཡོད་པ་རེད། བྱས་ནས་ད་གང་ལྟར་འདུལ་བའི་སྐོར་ལ་ཡ་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ། ཐོབ་པ་མི་ཉམས་པར་སྲུང་བར་བྱེད་ཚུལ། ཉམས་ན་ཕྱིར་བཅོས་པའི་ཨེ་ནི་ཐབས་བྱས་ནས་འོ་ད་འདི་གི་འདི་གང་ལྟར་ཅིག་གོ་བསྡུར་ཞིབ་ཚགས་པོ་ཅིག་གནང་ཐུབ་ན་ཡག་པོ་ཞིག་ཡོད་རེད། ཤེས་སོང་ང་། ཨེ་ནི་བྱས་ནས་འོ་ད་དེ་འདྲ་ཡིན་དུས་བསྟན་པའི་གཞི་མ་ད་འདུལ་བའི་བསླབ་ཁྲིམས་བྱས་ནས་འོ་ད་དེའི་ཐོག་ནས་ད་གང་ལྟར་ཅིག་ལག་ལེན་ཐོག་མར་སྡོམ་པ་ལེན་སྟངས་ནས་བཟུང་ཅིག་འོ་ད་དེ་ཚོ་གྲས་དེ་ཨེ་ནི་བགྲོ་གླེང་ཞིག་གནང་ཐུབ་ན་གོ་བསྡུར་བྱས་བྱས་ཤེས་སོང་ང་། འདི་ནས་དུས་ཚོད་རུ་ལྕོགས་པ་ཡིན་ན་ཅིག་ཨེ་ནི་ཏིང་ངེ་འཛིན་ཅིག་ཨེ་ནི་ད་སྒོམ་སྟངས་ཤེས་སོང་ང་། བསམ་གཟུགས་ཀྱི་འགྲོ་སྟངས་དེ་ཚོ་གྲས་ཏོག་ཙམ་ཡང་གོ་བསྡུར་ཞིག་གནང་ཐུབ་ན་ཁྱད་མཚར་ཡོད་རེད། དེ་ནས་ཨེ་ནི་ཤེས་རབ་ཀྱི་བསླབ་པ་ད་གོ་བསྡུར་བྱས་ཡོང་དུས་ཙང་ནས་བདག་མེད་པའི་ལྟ་བ་དེ་སླེབས་ཀྱི་ཡོད་རེད། རྩ་བ་བསླབ་པ་གསུམ་གྱི་ཉམས་ལེན་མུ་སྟེགས་པ་ལ་ཡོད་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་དང་གཅིག་ཏིང་ངེ་འཛིན་གྱི་བསླབ་པ་མུ་སྟེགས་པ་དང་ཧ་ལམ་ད་སྤྱིར་བཏང་རུ་བཤད་པ་ཡིན་ན་ཕལ་ཆེར་ཐུན་མོང་བ་རེད། ད་ཤེས་རབ་ཀྱི་བསླབ་པ་དེ་ལ་མི་འདྲ་ཡོད་རེད། མུ་སྟེགས་པའི་ཨེ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་ཡག་དེ་འདྲ་རེད། རེད་པ། ད་གང་ལྟར་མུ་སྟེགས་པའི་བསླབ་པ་གསུམ་གྱི་ཉམས་ལེན་གནང་ཡག་འདི་གི་དེའི་རྩ་བ་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་ཟེར་ཡག་ད་འདི་གྲོལ་བ་ཐོབ་ཡག་ཅིག་འདུག་ཟེར་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ཀ་ཨེ་ནི་འདོད་པ་ལ་ཉེས་དམིགས་སུ་བལྟས། འདོད་པའི་ཉོན་མོངས་ལ་སྐྱོན་བལྟས། ཨེ་ནི་འདོད་པའི་ཉོན་མོངས་ལ་སྐྱོན་བལྟས། ཨེ་ནི་ཁམས་གོང་མ་ཞི་བ་ལ་བལྟས། འདོད་པ་ལ་རགས་པ་ཁམས་གོང་མ་ཞི་བ་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་བསྒོམས་ནས་འདུག་སེ་བྱས་ནས་ཨེ་ནི་བསམ་གཏན་བཞི་གཟུགས་མེད་བཞི་ཟེར་དེ་འདུག་སེ་འགྲོ་ཡག་ཅིག་གསུང་གི་འདུག་ག། དང་། ད་སངས་རྒྱས་པའི་གཞུང་གི་ནང་ལོགས་ལ་བདག་མེད་པའི་ལྟ་བ་ཟེར་དེ་གསུང་གི་ཡོད་རེད། བདག་མེད་པ་ཟེར་དེ། ད་བདག་མེད་པའི་ལྟ་བ་དེ་ཨེ་ནི་འགྲེལ་བཤད་རྒྱག་སྟངས་ཀྱི་ཐོག་ནས་ཨེ་ནི་གྲུབ་མཐའ་བཞི་ཆགས་པ། གྲུབ་མཐའ་སྨྲ་བ་བཞི་ཆགས་པ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས་བཞི་ཆགས་པ་རེད། ས་ད་བྱེ་མདོ་གཉིས་ཀྱིས་གང་ཟག་གི་བདག་མེད། ཕུང་པོ་ལ་དབང་སྒྱུར་མཁན་གྱི་རྗེ་བོ་ལྟ་བུ་རང་རྐྱ་བ་ཅིག་ང་ཚོ་བློ་ལ་ཤར་ཏེ་དེ་འདྲ་གི་བདག་ཡོད་མ་རེད་ཟེར་ནས། བདག་མེད་དེ་གསུང་གི་འདུག་ག། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཡོད་མ་རེད་ཟེར་ནས། དང་ཕུང་པོ་ལས་དོན་གཞན་པའི་བདག་ད་ཨེ་ནི་བདག་ཏུ་འཛིན་པ་ཕལ་ཆེར་ཀུན་བཏགས་མ་གཏོགས་ལྷན་སྐྱེས་ཡོད་མ་རེད། ད་ལྷན་སྐྱེས་ལ་ཡ་རྗེ་ཁོལ་ལྟ་བུ། ཕུང་པོ་འདི་ཁོལ་པོ་ལྟ་བུ། བདག་འདི་རྗེ་བོ་ལྟ་བུ་བྱས་ནས་འདུག་པ་དབང་སྒྱུར་མཁན་གྱི་ཨེ་ནི་ཁོལ་པོ་རྗེ་བོ་ལ་བརྟེན་གྱི་ཡོད་རེད། རྗེ་བོ་ཁོལ་པོ་ལ་བརྟེན་གྱི་ཡོད་མ་རེད། དེ་ནང་བཞིན་ཕུང་པོ་ལྔ་པོ་དེ་གི་དེ་ཨེ་ནི་གང་ལྟར་དབང་སྒྱུར་མཁན་གྱི་རྗེ་བོ་ལྟ་བུ་དེ་གིས་ད་ ཕར་འདུག་སེ་དབང་བསྒྱུར་བྱས་དེ་བདག་གིར་བྱས་པའི་བཟོ་འདྲ་ཅིག་གིས་ང་ཚོ་བློ་ལ་དེ་འདྲ་ཤར་གྱི་འདུག་ག་ང་ང་ང་ཟེར་ལབ་དུས་ཙང་ནས་ངའི་ལུས། ངའི་སེམས། ངའི་ཚོར་བ། ངའི་འདུ་ཤེས་ཟེར་ལབ་དུས་ཙང་ནས་ཁོ་ང་དེ་དབང་བསྒྱུར་མཁན་ཞིག་བློ་ལ་ཤར་གྱི་འདུག་ག་ལིང་ལིང་ཞིག་བློ་ལ་ཤར་གྱི་འདུག་ག་འོ་ད་དེ་འདྲའི་གི་གང་ཟག་ཕུང་པོ་ལས་དོན་གཞན་པའི་བདག་མེད་པ་ཙམ་དུ་མ་ཟད། ཨེ་ནི་ཕུང་པོ་རྗེ་བོ་ལྟ་བུ་གང་ཟག་རྗེ་བོ་ལྟ་བུ་བློ་ལ་ཤར་བསྡད་པ་ནང་བཞིན་གཅིག་གི་ཕ་གི་རང་རྐྱ་བ་རུ་གཅིག་གི་ད་བློ་ལ་ཤར་བསྡད་ད་དེ་ཡོད་མ་རེད། གང་ཟག་བདག་མེད། འོ་ད་རགས་པ་དེ་གསུང་གི་ཡོད་རེད། ད་དབུ་སེམས་གཉིས་ཀྱིས་ཨེ་ནི་ཆོས་ཀྱི་བདག་མེད་གསུང་གི་ཡོད་རེད། ཕུང་པོའི་སྟེང་ལ་ད་དཔྱད་པ་བྱས་ནས། གང་ཟག་གི་ཕ་གི་གཞི་རུ་དེ་ཕུང་པོ་ལ་བརྟེན་ནས་ཡོང་བསྡད་ཡ་དེ་ཡིན་དུས་ཙང་ནས་ད་ཕུང་པོ་ཁོ་རང་སྒང་ལ་དཔྱད་པ་བྱེད་ཡ་དེ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སེམས་ཙམ་པས་ད་གང་ལྟར་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཨེ་ནི་གང་ཟག་གི་བདག་མེད་པ་འདིའི་ཐོག་ལ་ཨེ་ནི་ཕུང་པོ་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་འདི་ཡིན་ཏེ་ཨེ་ནི་སྣང་བ་ལྟར་དུ་གྲུབ་ཡོད་མེད་ཀྱི་ད་དཔྱད་པ་ཞིབ་ཅིག་ལ་ཡོང་གི་འདུག་ག་ད་འདི་གིས་ཨེ་ནི་ཆོས་ཀྱི་བདག་མེད་ཞེས་གསུང་གི་ཡོད་རེད། བྱས་ནས་ད་དེ་རྣམ་རིག་པ་དང་ཨེ་ནི་དབུ་མ་པ་གཉིས་པོ་དེ་ཨེ་ནི་གང་ཟག་གི་བདག་མེད་ཀྱི་ཐོག་ལ་ཆོས་ཀྱི་བདག་མེད་ཞེས་གསུངས་ནས། ད་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་ལ་ཡང་མི་འདྲ་བ་འདུག་ག་ད་མི་འདྲ་བ་ཟེར་ཡ་དེ་ཅིག་བོད་ཀྱི་གསུང་ཚུལ་མི་འདྲ་བ་གཅིག་པོ་མ་རེད། ཕལ་ཆེར་དགོངས་པ་བཞེས་སྟངས་སྐོར་ཏོག་ཙམ་ཁྱད་ཞིག་འདུག་ད་དེ་ཞེ་དྲག་ང་ཞུ་དགོས་ཡ་སྐད་མི་འདུག་ཨ་ནི་བྱས་ནས་འོ་ད་ཆོས་ཀྱི་བདག་མེད། གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡག་གི་ད་ཆོས་ཀྱི་བདག་མེད་དེ་གསུང་གི་ཡོད་རེད། གཟུགས་སྒྲ་དྲི་རོ་མེད་ཟེར་གྱི་ཡོད་མ་རེད། གཟུགས་སྒྲ་དྲི་རོ་དེ་རང་འཛིན་རྟོག་པའི་སྟེང་ནས་རེད་དང་། ཕ་གི་བག་ཆགས་སད་སྟོབས་ཀྱིས་ཀུན་གཞི་རྣམ་ཤེས་ཀྱི་སྟེང་ནས་བག་ཆགས་སད་སྟོབས་ཀྱིས་ཕ་གི་ཤར་མ་གཏོགས་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་ནས་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་གསུང་གི་འདུག་བ། དེ་ཆགས་སྡང་གི་བློ་རགས་པ་མ་ཡོང་ཡག་ལ་ཕན་ས་རེད་བ། ཅིག་གཟུགས་ཡིད་དུ་འོང་བ་རོ། སྒྲ་སྙན་པ་རོ་ཅིག་ཐོས་ཡོང་དུས་དེ་ལ་དཔེ་ཆགས་པ་སྐྱེ་ཡོང་དུས་དེ་ཡིད་དེ་ཨེ་ནི་རང་འཛིན་རྟོག་པའི་སྒང་ནས་བག་ཆགས་སད་སྟོབས་ཀྱིས་རང་རང་འཛིན་རྟོག་པའི་ལྟ་བུ་གི་སྣང་ཆ་ཙམ་མ་གཏོགས་ཕ་གི་ཕྱི་རོལ་དོན་དུ་ཡོད་མ་རེད་ཟེར་དུས་ཏོག་ཙམ་ཕན་ས་རེད་བ། རེད་བ། འོ་ད་དེ་གིས་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ཕན་ཐོགས་ཡོད་རེད། ད་དེ་རིང་ཁ་སང་ཀོན་ཊམ་ཕི་སི་སི་གིས་ད་ག་ཏག་ཏག་བཤད་ཀྱི་འདུག་བ། ཕྱི་དོན་གྱི་ཕྱི་རོལ་གྱི་ཆོས་དེ་ཡོད་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཐག་ཆོད་ཀྱི་ཡོད་རེད། ཁོ་གང་ལྟར་ཅིག་དབྱིབས་དང་ཁ་དོག་དང་ཆ་ཤས་དེ་ཕར་བསལ་ཡོང་དུས་འཛུགས་འཛུགས་ས་ཁྱོན་ནས་མི་འདུག་ག་ས་དེ་འདྲ་ཡིན་དུས་ད་ཅིག་སེམས་ཙམ་པས་ཨེ་ནི་ཅིག་གང་ལྟར་ཨེ་ནི་རྡུལ་ཕྲ་རབ་ཕར་ཕྱེ་ནས་དེ་ཡི་ཚང་མ་ལ་ཨེ་ནི་བོད་ཀྱི་ཆ་ཤས་ཕར་བསལ་ཡོང་དུས་ཙང་ནས་འཛུགས་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་བཤད་ཡོང་གི་འདུག་གཅིག་པ་གཅིག་པ་རེད་ཤག་ད་དེ་ནས་དབུ་མ་པ། དབུ་མ་པས་ད་དེ་ལས་བོད་ཀྱི་ད་རྒྱ་ཆེ་རུ་ཕྱིན་ཡོད་རེད། སེམས་ཙམ་པའི་ཕྱི་དོན་བློ་ལ་སྣང་བ་ལྟར་དུ་ཕྱི་དོན་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། ཡིན་ནའི་ནང་འཛིན་པའི་སྒང་ལ་བསམ་བློ་བཏང་ན། ཨ་ནི་འཛིན་པ་བདེན་གྲུབ་རང་ལ་བསམ་བློ་བཏང་བསྡད་དུས་ཁོ་བདེ་སྡུག་གི་བློ་དེ་འཛིན་པའི་སྟེང་ནས་ཡོང་གི་མ་གཏོགས་ཕྱི་རོལ་སྐད་ཆ་དེ་ཁོ་རྐྱེན་བྱས་པ་མ་གཏོགས་ཁོ་རང་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་དེ་གིས་ཨ་ནི་འཛིན་པ་བདེན་ཞེན་དེ་ལ་ཡང་ཁོ་གནོད་ས་མ་རེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་ད་དབུ་མ་པས་བཤད་ཡིན་དུས་ཙང་ནས་ཕྱི་གཟུང་བ་ནང་འཛིན་པ་ཚང་མ་ལོག་ཨ་ནི་ད་བདེན་པར་གྲུབ་ཡོད་མ་རེད། ད་བདེན་པར་གྲུབ་མ་གྲུབ་ཟེར་ཡ་དེ་ད་དུང་ཕར་ཞིབ་ཚགས་རུ་བཏང་ཡིན་དུས་ཙང་ནས་ཨ་ནི་ཅིག་དགག་བྱ་བདེན་པ་ད་བློ་ལ་སྣང་མ་སྣང་ཟེར་ད་དེ་གང་ནས་སླེབས་ཡོང་གི་ཡོད་རེད། དེ་ཚོ་གྲས་ཞེ་པོ་ཅིག་འདིར་བཞག་ཞིབ་ཚགས་པོ་ཞེ་པོ་ཅིག་རེད་ཤག་འདི་ད་ག་ཟེ་ཅིག་ཕ་གིའི་མཁས་པའི་རྣམ་དཔྱོད་བཏོན་ནས་གསུངས་བཞག་པ་ཅིག་མ་རེད། ང་རང་ཚོ་རྒྱུད་ལ་བསྐོར་ནས་བསམ་བློ་གཏོང་དང་། རེད་དང་། རེད་དང་། ཆོས་ཐམས་ཅད་བློ་ལ་དགག་བྱ་བདེན་པ་བློ་ལ་སྣང་གི་ཡོད་རེད། བློ་ལ་སྣང་བ་ནང་བཞིན་ཅིག་གིས་གཏན་ནས་མེད་པ་ཅིག་ཐག་ཆོད་ཡིན་དུས་ཙང་ནས་བདེན་འཛིན་ལ་ཡ་གནོད་ཚབས་ཆེན་པོ་འདུག་ག་ཕྱི་གཟུང་བ་ཡིན་ནའི་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ནང་འཛིན་པ་ཡིན་ནའི་སྣང་བ་ལྟར་དུ་གྲུབ་ཡོད་མ་རེད། གང་ཡང་ད་ཨེ་ནི་ཁོ་སྣང་བ་ནང་བཞིན་ཅིག་གིས་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད། ད་མེད་པ་རེད་ཟེར་ན་མེད་པ་མ་རེད། མིང་རྐྱང་བཏགས་ཡོད་ཙམ་རེད་ཟེར་ནས་བཤད་ཡོང་དུས། ཁོ་དངོས་གནས་དྲང་གནས་ཀྱི་ད་བདེན་འཛིན་ལ་ཡ་བོད་ཀྱི་ བོད་ཀྱི་ཁ་གཏད་བཅག་མཁན་ཤུགས་ཆེ་ཤོས་དེ་དེ་རེད་ཤག་འོ་དེ་འདྲ་ཡིན་དུས་ད། འདི་གང་ཟག་གཅིག་པོ་དེ་བདག་མེད་པའི་ལྟ་བའི་སྐོར་ལ་ཨེ་ནི་འདུག་ཅིག་ག་ཚོད་ད་ཁོ་ག་ད་ཡར་རྒྱས་ཕྱིན་པ་ཟེར་ནས་མི་འདུག་གང་ལྟར་ཟབ་ཏུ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 ་མར་ཕྲ་རུ་ཕྲ་རུ་ཕྲ་རུ་མར་ཕྱིན་ཤེས་པ་ཅིག་གིས་འོ་ད་གནས་ཚུལ་འདི་འདྲ་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་ད་དེར་དེ་ཁྱེད་རང་ཚོ་ལྷོད་ལྷོད་རུ་ཡོད་ན་ཨེ་འདི་ཚོ་སྤྲད་དེ་དེ་རིང་སང་ཉིན་ལྷོད་ལྷོད་ཡོད་ན་འདི་ཚོ་ཐོག་ལ་ཨེ་ནི་གོ་བསྡུར་ཏོག་ཙམ་གནང་ཐུབ་ན། རེད་བ། དེ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་སྐད་ཆ་གཅིག་པོ་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཨེ་ནི་བདག་མེད་པའི་ལྟ་བའི་སྐོར་དེ་ད་ནཱ་ལེནྡྲའི་མཁས་པའི་དབང་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཚོན་པའི་འོ་ད་མཁས་པ་དེའི་དེ་གི་དཔྱད་པ་ཞེ་པོ་ཞིག་གནང་འདུག་ག་དེ་དཔྱད་པ་གནང་དུས་ཙ་ནས་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཞེས་སོགས་གསུངས་ནས་དཔྱད་པ་བྱེད། ངས་གསུངས་བཞག་པ་དེ་ཁྱེད་རང་ཚོས་དད་པ་དང་ཡིད་ཆེས་བྱས་འགྲོ་དགོས་མ་རེད། དཔྱད་པ་བྱེད་ཟེར་གསུངས་འདུག་དེ་ཚོ་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་དང་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་རང་གི་བཀའ་ལ་ཡང་དཔྱད་པ་བྱས་ཡོང་དུས། མདོ་སྡེ་དགོངས་འགྲེལ་སངས་རྒྱས་ཀྱིས་གསུངས་པ་རེད། རེད་དེ་ཡིན་ནའི་མདོ་སྡེ་དགོངས་འགྲེལ་གྱི་ཤེར་ཕྱིན་གྱི་མདོའི་སྐབས་ལ་ཡང་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་ཟེར་ནས་གསུངས་བཞག་པ་དེ་སྒྲ་ཇི་བཞིན་པར་བལྟས་པ་ཡིན་ན་ཆད་ལྟ་ལ་འགྲོ་ཡག་གི་ཉེན་ཁ་གཟིགས་ནས་མདོ་སྡེ་དགོངས་འགྲེལ་གསུངས་པ་རེད། ངོ་བོ་ཉིད་ཀྱིས་མེད་པ་ཟེར་ཡ་དེ་ངོ་བོ་ཉིད་མེད་ཚུལ་གསུམ་ལ་སྒོ་ནས་གསུངས་པ་རེད་མ་གཏོགས་ཨ་ནི་སྣང་བ་ལྟར་དུ་གྲུབ་པ་མེད་ཟེར་ཟེར་གྱི་ཡོད་མ་རེད་ཟེར་ནས་གསུང་གི་འདུག་ག་འོ་ད་དེ་མདོ་སྡེ་དགོངས་འགྲེལ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཤེར་ཕྱིན་གྱི་མདོ་ཡང་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ད་ག་པར་ཆ་བཞག་པ་རེད། ལུང་ཙམ་ལ་སྐྱབས་སུ་མཆི་བ་ཡིན་ན་ཨ་ནི་རྙོག་དྲ་འདུག་ག་ཨ་ནི་བཅོམ་ལྡན་འདས་བཀའ་འདྲི་ཞུ་ཚེ་བཅོམ་ལྡན་འདས་ནང་དུ་མི་འདུག་ག་ད་ཅིག་ཞལ་གཟིགས་རེ་བྱུང་བ་ཡིན་ནའི་ད་ཁག་པོ་ཞེ་དྲག་རེད་དེ། ས་འདི་འདྲ་ཡིན་དུས་ཙ་ནས་ད་རིགས་པ་རང་གིས་དཔྱད་པ་བྱས་ནས། མདོ་སྡེ་དགོངས་འགྲེལ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཤེར་ཕྱིན་གྱི་མདོ་དེ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། བཅོམ་ལྡན་འདས་ཀྱིས་གསུངས་པ་འདྲ་འདྲ་ལ་ད་རིགས་པས་དཔྱད་ཡོང་དུས། མདོ་སྡེ་དགོངས་འགྲེལ་ནས་གསུངས་བཞག་པ་ད་ག་ཙིག་གིས་དཀའ་ལས་ཁག་པོ་བྱེད་དགོས་ཀྱི་མི་འདུག་ག་ཤེར་ཕྱིན་གྱི་མདོའི་ནང་གསུངས་བཞག་པ་འདི་ད་ཨེ་ནི་སྟོང་པ་ཉིད་ཀྱི་དོན་འདི་བཏགས་དོན་བཙལ་ནས་མ་རྙེད་པའི་སྐད་ཆ་གཅིག་པོ་མ་རེད། ད་བརྟེན་ནས་བཏགས་པའི་དོན་རེད། ད་འདི་བཅོམ་ལྡན་འདས་རང་གིས་ད་མདོ་མང་པོའི་ནང་ལ་གསུངས་ཡོད་རེད་ལ། ད་དེ་ཡི་ཚུར་དོགས་སྒྲུབ་བརྒྱབ་ནས་གོ་བདེ་པོ་ཅིག་ད་དཔེ་གང་ལྟར་ག་སོགས་ལ་བོད་སྐད་འགྲེལ་བཤད་དཔེ་ཟབ་པོ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་རེད་ཤག་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར། ད་དེ་ནས་མར་བྱས་ནས་ལས་དང་ཉོན་མོངས་ཟད་པའི་མཐར་ཞེས་སོགས་ཀྱི་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་གསུངས་བཞག་པ་འདི་གིས་མ་གཏོགས་ཅིག་གུང་བསྒྲིགས་ཡོང་དུས། བསམ་བློ་ག་ཚོད་བཏང་ནས་འོ་ད་འདི་རེད་བསམ་པ་ཅིག་གི་དཔེ་ཡིད་ཆེས་ལ་ཡག་ཞིག་མ་གཏོགས་ཅིག་དེ་ཡ་ཏོག་ཅིག་མགོ་འཐོམ་སྐྱོར་རྒྱག་ཡ་སོགས་ཅིག་ཧ་ལམ་མེད་པ་རེད། རྒྱུ་མཚན་བསམ་བློ་བཏང་། རྒྱུ་མཚན་བསམ་བློ་བཏང་། དཔྱད་པ་བྱས། དཔྱད་པ་བྱས། ད་དེ་འདྲ་ཡིན་དུས་ད་རེས་ཁ་སང་ཚན་རིག་པ་ཚོས་བཤད་བསྡད་ཡ་དེ་ཏག་ཏག་འགྲོ་བསྡད་ཀྱི་འདུག་ག་རེད་དང་། ག་རེ་ཟེར་ལབ་ན། ཨ་ནི་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་གཙོ་བོ་དཔྱད་པ་བྱས་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཚན་རིག་གི་འགྲོ་སྟངས་དེ་གས་དཔྱད་པ་བྱེད་ཀྱི་ཡོད་རེད། རེད་དང་། ས་དེ་འདྲ་ཡིན་དུས་ད་རེས་ཁ་སང་ད་ཚན་རིག་པའི་ནང་ནས་རྟེན་འབྱུང་གི་གཏམ་ཟེར་ཡ་དེ་དགའ་མོས་བྱེད་མཁན་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ། ས་དེ་འདྲ་ཡིན་དུས་ད་བཏགས་དོན་བཙལ་དུས་མཛུབ་གུ་འཛུགས་ས་གཏན་ནས་མེད་བསྡད་པ་ཅིག་བཅོམ་ལྡན་འདས་ཁོ་རང་ཡང་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། བཅོམ་ལྡན་འདས་ཁོ་རང་ཡང་བཏགས་དོན་བཙལ་ནས་རྙེད་ཡ་མེད་བསྡད་པ་གསལ་པོ་ཤར་བ། དེ་ཚིག་འདི་ང་རང་ཚོ་གང་ཚུར་བསྒྱུར་འདོན་པ་སྤོས་པ་ཡིན་ན། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འདུག་བསམ་བློ་བཏང་ཡོང་དུས་མི་འདུག་ག་ག་གེ། སྐྱབས་སུ་འགྲོ་སའི་བཅོམ་ལྡན་འདས་ཡང་མི་འདུག་སྐྱབས་སུ་འགྲོ་མཁན་གྱི་གང་ཟག་དེ་ཡང་མི་འདུག་རེད་དང་། ད་འདུག་སེ་དཔྱད་ཡོང་དུས་མ་བསྡད་འདུག་ག་ད་འདི་བདེན་འཛིན་ལ་ཁ་གཏད་བཅག་ཡ་ལ་དམིགས་གཏད་ཐག་ཐག་བཤིག་ཐུབ་པ་ཞིག་དགོས་རེད་མ་གཏོགས། ཕ་གིའི་དམིགས་གཏད་ཀྱི་ལྷག་མ་ལས་པ་ཡིན་ན། ད་བདེན་འཛིན་གྱི་འཇུག་ས་ཞིག་རག་གི་འདུག་ག་དམིགས་གཏད་ཐག་ཐག་བཤིག་ཐུབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་མཁས་པའི་རྣམ་དཔྱོད་སྐད་ཆ་མ་རེད། རང་རྒྱུད་ཀྱི་བདེན་འཛིན་འདི་ད་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་བ་ད་འདི་རེད་ཚིག་འདི། ད་འདིའི་འདི་གོ་བ་དཔྱིས་ཕྱིན་པ་ཅིག་ཆགས་པ་ཅིག་ད་འདིའི་ཐོག་ལ་སོ་སོ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་ན་ག་ལེ་ག་ལེ་ལ་དངོས་གནས་དྲང་གནས་ཀྱི་བོད་ཀྱི་སྟོང་པ་ཉིད་ཀྱི་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་བ་དེ་ལ་བྲོ་བ་ཅིག་ཁ་ཡག་ཅིག་ཡོང་གི་འདུག་བ། ཨ་ནི། ད་དེ་ནི་ཨཱརྱ་དེ་བས་གསུང་ཡག་དེ་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་ག་རེ་འབྱུང་དགོས་ཟེར་ན། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་ནི། གཏམ་དེ་ཐོག་མར་བསྙད་པར་བྱ། ད་དེ་འདྲའི་གི་ཡིན་ན་སྟོང་ཉིད་ཀྱི་ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་མཁན་དེ། ཨེ་ནི། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ་ཟེར་གསུངས་འདུག་བ། སྟོང་པ་ཉིད་ཀྱི་ལྟ་བ། ནང་པ་མིན་མཁན་ཅིག་གིས་ནི་དེ་བསམ་བློ་བཏང་ཡོང་དུས་གང་ཚང་སོང་ནས་དེ་ཅིག་བྲོ་བ་ཅིག་ཁ་ནས་ཨེ་ནི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་འདྲའི་ངས་ངོ་ཤེས་པ་ཚན་རིག་པ་དེ་འདྲ་ཡོད། ཆོས་པ་མ་རེད། ནང་པ་ད་ག་བ་ག་བ། རེད་དེ་འདི་ཚོའི་སྐོར་འདུག་ཟེར་བསམ་བློ་བཏང་ཡོང་དུས་ག་ལེ་ལེ་ཡ་འདི་ཁྱད་མཚར་ཞེ་དྲག་འདུག་ཟེར་ནས་བཤད་བསྡད་མཁན་འདུག་ག་ཟེར་བ་ད་འདི་རེད། སངས་རྒྱས་ཀྱིས་གསུངས་ལྐོག་གྱུར་གྱི་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ་ཟེར་ནས་གསུངས་བཞག་ཡོད། ད་འདི་ལ་ཚང་མ་ལོ་ཁོ་རིགས་པ་ལ་བརྟེན་ནས་དཔྱད་པ་བྱས་ནས་ཡོང་དུས་པའི་ངེས་པ་བདག་མེད་པའི་ལྟ་བ་དེ་ལ་ངེས་པ་ཇེ་ཆེ་ཇེ་ཆེ་རྙེད་རྒྱུ་དེ་ངེས། བདག་ཏུ་ལྟ་བ་དེ་ལ་ང་ཚོ་བློ་ལྷན་སྐྱེས་ལ་ཡ་ཨ་ནི་མ་རིག་པའི་དབང་གིས་དེ་འདྲ་ཤར་གྱི་འདུག་ད་དེ་འདྲ་ཞིག་བློ་ལ་ད་སྣང་བསྡད་པ་ད་དེ་འདྲའི་ཅིག་སྒང་ནས་ཡ་འགྲོ་བསྡད་ཀྱི་འདུག་ག་འོ་ད་དེ་ཚོའི་གྲས་དེ་ཤེས་རབ་ཀྱི་བསླབ་པའི་སྐོར་དེ་འདྲ་ཞིག་ཡིན་པ་རེད།